ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ད་སྤྱི་ཟླ་བདུན་པའི་གི་ཏ་རིག་6་ལ་ཡ་ཨ་ནི་ང་ཚོ་ཚང་མ་ཨ་ནི་ད་དགའ་བའི་ཉིན་མོ་ཞིག་རེད། གང་ཡིན་ཟེར་ན་དེ་རིང་ཉིན་མོ་དེ་ནི་གོང་ས་མཆོག་འཁྲུངས་པ་རེད། འཁྲུངས་པའི་ཉིན་མོ་ཞིག་རེད། ཨ་ནི་ད་ང་ཚོ་ད་ལྟ་ང་ཚོ་བུད་མེད་ཚང་མ་ལ་ཡ་ཨ་ནི་ད་གང་ག་ལ་ཡ་བི་ཛི་ཆགས་བསྡད་རེད། མ་ཟད་ད་ནི་འཛམ་གླིང་གང་ས་ཅིག་གི་ཨ་ནི་གོང་ས་མཆོག་གི་ད་ལྟ་སྐྱེས་སྐར་ཉིན་མོ་ལ་ཡ་དུས་བཏང་བཏང་དེ་ཤེས་པ་རེད། ཨ་ནི་ང་ཚོའི་གི་ད་མའི་སོར་བོད་ཀྱི་ཐོག་ལ་ཨ་ནི་ཁ་སང་རང་ང་ཚོ་ལས་འགུལ་གཅིག་སྤེལ་ཚར་བ་རེད། དེ་རིང་གི་ནི་ང་ཚོ་སྤྱིར་བཏང་ང་ཚོ་ལས་འགུལ་གསུམ་སྤེལ་བ་རེད། གཅིག་དེ་ང་ཚོ་ད་ལྟ་དྭ་ཕྲུག་ཁང་འགྲོ་ཡ་དེ་བྱས། ཨ་ནི་ད་ལྟ་རྒན་གསོ་ཁང་ལ་ཡ་འགྲོ་ཡ་དེ་བྱས། ཨ་ནི་ང་ཚོའི་གི་ད་ལྟ་ང་ཚོའི་ཚོགས་པ་གི་ནང་ལ་ཡ་དེ་སློབ་གྲྭ་ཕྲུ་གུ་འཛོམས་བྱས་ནི་ད་ཨ་ནི་གོང་ས་མཆོག་འཁྲུངས་སྐར་ལ་ཡ་དེ་དགོང་དག་ཞལ་ལག་དེ་ནི་དམིགས་བསལ་གྱི་ང་ཚོ་ཁོང་ཚོ་ལ་ཡ་ཕུལ་བ་ཡིན། ད་དེ་རིང་ད་ལྟ་གི་ང་རང་གི་བཤད་ཡ་གཙོ་བོ་དེ་ག་རེ་ལབ་ན་ང་ཚོའི་གི་ནི་ད་ལྟ་དྭ་ཕྲུག་ཁང་ཕ་གི་དྭ་ཕྲུག་ཁང་ལ་ཕྱིན་པའི་ད་ལྟ་དྭ་ཕྲུག་ཁང་གི་ཁོ་རང་ཚོ་གི་དེ་ད་ཚོགས་པ་གི་མིང་འདྲ་བོ་ལབ་ར་ག་འདྲ་ཞིག་བཏགས་ཤག་ལབ་ན་ Good Wish ལབ་བཏགས་ཤག་ད་འདི་ནང་ལོགས་ལ་ཡ་ནི་སློབ་གྲྭ་ཕྲུ་ད་སློབ་གྲྭ་ཕྲུ་གུ་ལབ་ར་ཡིན་ཕྱིན་ཁོང་དྭ་ཕྲུག་ཕྲུ་གུ་ནི་16་ཙམ་འདུག་ཁོང་ཚོ་ཚང་མ་ལ་ཡ་ནི་ཕ་མ་མེད་རྒྱུ་རེད་ཤག་ཡང་ཁ་ཤས་ཅིག་ལ་ཡ་ཕ་མ་ཡོད་རེད་ལབ་རྒྱུ་དེ་ད་དེ་ག་ལབ་དགོས་རེད། ཨ་ནི་མི་སེར་གྱི་བདག་པོ་མ་རྒྱག་ཉིན་ཞིག་རེད་ཤག་ད་ང་ཚོ་ཕ་གི་ལ་འགྲོ་བྱས་དེ་རིང་ག་རེ་ག་རེ་བྱས་ཡིན་ལབ་ན་ཨ་ནི་ང་ཚོ་མཉམ་དུ་གི་མཉམ་རུབ་བྱེད་མཁན་གྱི་སྨན་ཁང་ཞིག་རེད། དེ་སྨན་ཁང་དེ་མིང་ལ་ཡ་ཨ་ནི་BGK Hospital རེད། ཡ་ནི་ཁོང་ཚོ་མཉམ་དུ་ང་ཚོ་གི་ད་ག་རེ་བྱས་པ་ལ་ཁོང་ཚོའི་ཕ་གི་ཨེམ་ཆི་ཅིག་ཁོང་ཚོའི་གི་ད་ལྟ་ཚོགས་པ་ལ་ཡ་བཏང་བྱས་ནི་ང་ཚོའི་གི་ད་ལྟ་ཁོ་རང་ཚོའི་ནི་རྗེས་སོ་དེ་སོ་ཡ་ཨ་ནི་སོ་དེ་དུས་ཅིག་བརྟག་དཔྱད་བྱས་པ་རེད། སོ་བརྟག་དཔྱད་བྱས་ཚར་རྗེས་ལ་ཡ་ནི་ང་ཚོའི་གི་ད་ལྟ་ད་གོང་ས་མཆོག་གི་ད་ལ་ནི་ང་ཚོ་གི་ཀེག་ཅིག་ཀཊ་བཏང་བ་རེད། ཀེག་ཀཊ་བཏང་ཚར་རྗེས་ལ་ང་ཚོ་ནི་ད་གཞས་བཏང་བྱས་དུས་བྱས་བྱས་ནི་ད་གོང་ས་མཆོག་ནི་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ལབ་བྱས་ནི་ཁོ་རང་ཚོ་ངོས་ནས་ཅིག་གཞས་འདྲ་བོ་བཏང་ནི་ཅིག་བྱས་མང་པོ་བྱས་ཅིག་ཚར་བ་ལ་ནི་ང་ཚོའི་གི་ཁོང་ཚོའི་གི་ལ་ཡ་ནི་ཞོགས་པ་ཁ་ལག་དེ་ང་ཚོ་སྤྲད་པ་ཡིན། ད་ཞོགས་པ་ཁ་ལག་དམིགས་བསལ་སྤྲད་བྱས་ཁོ་རང་ཚོའི་གི་ལ་ཡ་ཕྲུ་གུ་16་བྱས་ནི་ཁོ་རང་ཚོ་ལས་བྱེད་དམིགས་བསལ་གསུམ་ཞིག་འདུག་ཁོང་ཚོ་ཡི་ཞོགས་པ་ཁ་ལག་སྤྲད། དུས་དུས་ཀྱི་ཞོགས་པ་ཁ་ལག་ཟ་ཚར་རྗེས་ལ་ཡང་ང་ཚོའི་གི་ད་ལྟ་ཁོ་རང་ཚོའི་གི་ད་བསྡད་ས་འདྲ་བོ་ལབ་ར། ཚོང་ཁང་འདྲ་བོ་ལབ་ར་ཧོལ་ཆུང་ཆུང་ཞིག་འདུག་དེ་ནང་ལ་ཡང་བསྐྱར་ང་ཚོ་ཡར་འགྲོ་བྱས་ནི་ཁོ་རང་ཚོ་ལ་ཡང་ང་ཚོ་ག་གྲ་སྒྲིག་བྱས་ལབ་ན་ད་ལྟ་དེབ་གཉིས་བྱས། དེབ་གཉིས་བྱས། ཨ་ནི་ད་ཁོ་རང་ཚོ་པེན་ལྔ་ལྔ་ལ་ནི་པེན་10་རག་འོ་རག་འོ་དེ་བྱས་ནི་ང་ཚོ་དེ་མ་ཟད་ནི་ད་ལྟ་ཁོ་རང་ཚོ་ལ་ཡང་སིལ་ལམ་དུས་མི་16་ལ་ཡང་སིལ་ལམ་གྲ་སྒྲིག་བྱས་བཞག་ཡོད། ཨ་ནི་ད་ལྟ་ང་ཚོས་ཀྱི་དཱལ་བྱས་འབྲས་བྱས་ཨ་ཊ་བྱས་དུས་ང་ཚོ་ཁོ་རང་ཚོ་ལ་གྲ་སྒྲིག་བྱས་བཞག་ཡོད། ཡིན་གྱི་ད་ང་ཚོས་ཀྱི་ག་རེ་ག་རེ་བྱས་ཡོད་མེད་དེ་ནི་ང་ཚོས་ཀྱི་ད་ལྟ་བརྙན་ཐུང་ནང་ལོགས་ལ་ཡ་དུས་ང་ཚོས་ཀྱི་དེ་བླུགས་བཞག་གནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ལ་ཡིན། ནོར་བུ་གླིང་ག་དེ་ང་ཚོ་ཡི་ཚེ། གནམ་ལ་ཟླ་བ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་འདི་ན་གཙུག་ལག་ཁང་གཅིག་སྲིད་པ་ནི་གངས་ལྗོངས་ཀྱི་སོ། ཞག་ས་ཉི་མ་ལ་ས་དེ་ང་ཚོ་ཡི་ཕ་ཡུལ་རེད། ལགས་སོ་ལགས་སོ། ལགས་སོ་ལགས། ས་དེ་ན་པོ་ཏ་ལ་ཆུ་སྲིད་པ་ནི་གངས་ལྗོངས་ཀྱི་སོ་ནམ་རེད། ཡིད་ཀྱི་ནོར་བུ་གླིང་ག་དེ་ང་ཚོ་ཡི་ཚེ་རེད། གནམ་ལ་ཟླ་བ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། དེ་ན་གཙུག་ལག་ཁང་གི་སྲིད་པའང་ནི་གངས་ལྗོངས་ཀྱི་བསོད་ནམས། ཞག་སང་ཉི་མ་ལ་སང་དེ་ང་ཚོ་ཡི་ཕ་ཡུལ་རེད། ལགས་སོ་ལགས་སོ། ལགས་སོ་ལགས།